བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་བཞུགས་སོ། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། བ་ཅོལ་བརྩམས་པ་གང་ཡིན་པའང་། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅའི་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། དེ་ལ་བཤོལ་དུ་ཅི་ཞིག་ཡོད། གལ་ཏེ་དེ་ལྟར་དམ་བཅས་ནས། ལས་ཀྱིས་བསྒྲུབ་པ་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་ནི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཕལ་པ་ཅུང་ཟད་ལ་ཡང་། ཡིད་ཀྱིས་སྦྱིན་པར་བརྩམས་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་སོང་ན། བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོ་ཇི་དགའ་འགྲོ་འགྱུར་རམ། མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་པར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། དེ་ནི་བྱང་ཆུབ་སེམས་དཔའ་ལ། ལྟུང་བའི་ནང་ན་ལྕི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། གང་ཞིག་སྐད་ཅིག་ཙམ་ཡང་དེའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག། འཁོར་བར་རེས་ཀྱིས་འདྲེ་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས། དེ་དེས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པར་བསྒྲུབ་པར་བྱ། དེ་ནི་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེའི། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོར་ནད་དང་འཆིང་བ་དང་། བཀྲེས་དང་གཤེགས་སོགས་མྱོང་བར་འགྱུར། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། དགྱེས་སྐོམ་རུང་བ་འདི་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱ་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱི་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེར་གཡེངས་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་འཁྱུད་ལྟར། མི་ཉིད་ཤིན་ཏུ་ཐོབ་དཀར་གསུངས། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསད་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་བཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅི་སྨོ་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མ་ལུས་པ། དེར་བདག་སྐད་ཅིག་གཅིག་ལ་འདོར། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱས་ན། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པར་བྱེད། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བའི་འཇིགས་མེད་དགའ་བར་ག་ལ་འགྱུར། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་ནི་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། དེ་ལྟའི་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བཙོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མི་འོང་། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། གཡུལ་ངོར་སྔ་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་པར་ཕྱི་ཕྱོགས་འབྱོར་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ངན་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུ་གྱུར་གང་གིས་ཀྱང་། ཡིད་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡི་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བ་སེལ་བྱས་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ཉལ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བར། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བ། བདག་གིས་ཚོད་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་སྨྱོན་པ་མིན། དེ་ལྟའི་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲས་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། ཐ་མའི་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནི་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་ཡོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ཉོན་མོངས་རྣམས་ནི་ཡུལ་ལ་མི་གནས། དབང་ཚོགས་ལ་མིན་བར་ནའང་མིན། དེ་ལས་གཞན་ནའང་མིན་ན། དེ་དག་གང་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ་དེའི་ཕྱིར་སྙིང་ལ། འཇིགས་སྤོང་ཆེས་ཆེར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། སྐྱེ་དགུའི་ནད་པ་སོས་པ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བག་ཡོད་བསྟན་པའི་ལེའུ་ཞེས་བྱ་བ་སྟེ་བཞི་པའོ།